བཟང་། གོང་ས་མཆོག་གིས་གསུངས། གལ་སྲིད་ཁྱེད་ཀྱིས་ཞི་བདེ་ལ་རོལ་བར་རེ་སྨོན་བྱེད་ཀྱི་ཡོད་ན། གཞན་ལ་ཞི་བདེ་བསྐྲུན་དགོས། ང་ལ་མཚོན་ན། བརྩེ་བ་དང་སྙིང་རྗེ་ནི་ཆོས་ངོ་མ་དེ་ཡིན། འོན་ཀྱང་། དེ་ཡར་རྒྱས་གཏོང་བ་ལ། ང་ཚོ་ཆོས་ལུགས་གང་ལ་ཡང་མ་བརྟེན་ན་ཆོག་ང་ཚོས་གསོལ་འདེབས་དང་སྨོན་ལམ་གྱི་ཁྲོད་ནས་གཞན་ལ་རོགས་བྱེད་པ་ཙམ་མ་ཡིན་པར། ཉི་མ་རེ་རེའི་འཚོ་བའི་ཁྲོད་དུ་གཞན་ལ་ཕན་འདོགས་རྒྱུ་དེ་གལ་ཆེན་པོ་ཡིན། བརྩེ་བ་ལ་བརྟེན་ནས་དཀའ་ངལ་ཅིག་སེལ་ཐུབ་སྲིད་མོད། འོན་ཀྱང་། གཞན་ལ་སྡུག་བསྔལ་གྱི་ས་བོན་འདེབས་པ་རེད། ཀུན་སྤྱོད་བཟང་པོ་མུ་མཐུད་དུ་གནས་པ་ལ། ང་ཚོས་བཟང་ཕྱོགས་ནས་ཕ་རོལ་ལ་ལྟ་སྟངས་དེ་ངེས་པར་དུ་ཡར་རྒྱས་གཏོང་དགོས། ཆོས་ལུགས་དང་སྒོམ་གྱི་ཉམས་ལེན་མེད་ན། ང་ཚོ་འཚོ་སྡོད་བྱེད་ཐུབ་མོད། འོན་ཀྱང་། འགྲོ་བ་མིའི་བྱམས་བརྩེ་མེད་ན་ང་ཚོ་གསོན་ཐབས་བྲལ། དཀའ་སྡུག་ཅན་གྱི་མི་ཚེའི་ཉམས་མྱོང་དག་ལ་བརྟེན་ནས། སྐབས་རེར་མི་ཚེ་སྔར་ལས་ལྷག་པའི་དོན་དང་ལྡན་པ་ཡོང་། བདེ་སྐྱིད་ལྡན་པའི་མི་ཚེ་ཞིག་ལ་སྙེག་པའི་གོམ་པ་དང་པོ་ནི། གཞན་ལ་སེམས་པ་བཟང་པོ་བྱེད་རྒྱུ་དེ་རེད། ཁུ་སིམ་པོར་འདུག་པ་ནི་སྐབས་རེར་ཡ་ལན་ཡག་ཤོས་དེ་ཡིན། རང་ཉིད་ལ་བརྩི་མཐོང་དང་གཞན་ལ་གུས་བཀུར། རང་གི་ལས་དོན་ཡོངས་ལ་འགན་འཁུར་གྱི་འདུ་ཤེས་སོགས་ང་ཚོ་ལ་ངེས་པར་དུ་ཡོད་དགོས། ཐུགས་རྗེ་གནང་།